རྣམ་པ་ཚོ་ཁམས་བཟང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་གི་ཡིན། ང་ཚེ་རིང་སྐྱིད་ཡིན། ཐེངས་འདིའི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ་ཨ་མི་རི་ཀའི་ནང་གི་འབར་མའི་འོས་བསྡུའི་སྐོར་ངོ་སྤྲོད་དང་། དེ་ནས་རྒྱ་ནག་དམར་ཤོག་དཔོན་རིགས་གསར་བ་ཁག་དང་བོད་ལ་ཐེབས་སྲིད་པའི་ཤུགས་རྐྱེན་བཅས་ཀྱི་བརྗོད་གཞི་གཉིས་ཀྱི་ཐད་ལ་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་དང་པོ་ལ་སྤྱི་ལོ་2022་ལོའི་སྤྱི་ཟླ་11་གི་ཚེས་8་ཉིན་མོ་ལ་ཨ་མི་རི་ཀའི་རྒྱལ་ཡོངས་སུ་བར་མའི་འོས་བསྡུ་བྱ་འཆར་ཡོད་ཅིང་། དེའི་ནང་དུ་གྲོས་ཚོགས་འོག་མའི་འཐུས་མི་435་ཚང་མ་དང་། གྲོས་ཚོགས་གོང་མ་གི་གྲོས་ཚོགས་འཐུས་མི་135་བཅས་འོས་འདེམས་བྱེད་དགོས་ཀྱི་ཡོད་རེད། དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ་ཨ་རིའི་བར་མའི་འོས་བསྡུ་ཞེས་པ་འདིའི་གནད་འགག་དང་། ཐེངས་འདིའི་བར་མའི་འོས་བསྡུའི་སྐབས་ཀྱི་དོ་སྣང་བྱེད་ས་གཙོ་བོ་གང་དག་ཡོད་པ་བཅས་ཀྱི་ཐད་ནས་བགྲོ་གླེང་ཞུ་གི་ཡིན། དེ་རིང་ང་ཚོའི་བརྗོད་གཞི་འདིའི་ཐོག་ལ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་འགན་འཛིན་བཀྲས་མཐོང་སྐུ་ངོ་བསྟན་འཛིན་རྣམ་རྒྱལ་ལགས་གདན་འདྲེན་ཞུས་ཡོད། ཐོག་མར་སྐུ་ངོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐུ་ངོ་ད་མི་ཚང་མ་གི་བར་མའི་འོས་བསྡུ་ཟེར་ཡ་དེ་སྐད་ཆ་བཤད་གི་ཡོད་རེད། དེ་བར་དུ་གི་འོས་བསྡུ་ཅིག་ཡིན་པ་ཤེས་གི་ཡོད་རེད། དེ་ཡིན་ན་ཡང་བར་མའི་འོས་བསྡུ་ཟེར་ཡ་འདི་བྱུང་རིམ་འདྲ་བོ་དང་འདི་ལ་ད་དམིགས་བསལ་ཅིག་ག་དུས་ག་དུས་ཨ་ནི་བར་མའི་འོས་བསྡུ་འདི་གནང་གི་ཡོད་རེད། དེ་སྐོར་ངོ་སྤྲོད་ཅིག་གནང་དང་། ལགས་སོ། ད་བར་མའི་འོས་བསྡུ་ཟེར་ཡ་དེ་སྲིད་འཛིན་གྱི་ལས་རྒྱུན་ཅིག་ཡོད་རེད་པ། རེད། ཨ་མི་རི་ཀའི་སྲིད་འཛིན་ལས་རྒྱུན་དེ་ལོ་4་རེད་པ། ཨ་ནི་སྲིད་འཛིན་གྱི་ལོ་གཉིས་པ་དེ་ཚར་དུས་དེའི་སྐབས་དེ་གྲོས་ཚོགས་ཀྱི་འོས་བསྡུ་འཁེལ་གྱི་ཡོད་རེད་པ། རེད་རེད། ཁོས་སྲིད་འཛིན་གྱི་ལས་རྒྱུན་གྱི་བར་མ་དེ་ཨ་ནི་འོས་བསྡུ་རེད་ཟེར་བྱས་འདུག་ངོས་འཛིན་རེད། སྲིད་འཛིན་ལས་ཡུན་གཅིག་རེ་གི་ནང་གི་བར་མ་དེ་རེད་བ། རེད། དེའི་སྐབས་དེ་ལ་གྲོས་ཚོགས་གོང་འོག་གཉིས་ཆ་གི་འཐུས་མི་འོས་འདེམས་བྱེད་གི་ད་དེའི་སྐབས་ལ་ལོ་རེ་རེ་ལ་འདྲ་གི་མ་རེད་བ། ཁ་ཤས་ལ་ཡང་མང་བ་འོས་འདེམས་བྱེད་དགོས་ཡ། ཁ་ཤས་ཉུང་བ་འོས་འདེམས་བྱེད་དགོས་ཡ་ཡིན་ས་རེད་བ། རེད། ད་གྲོས་ཚོགས་འོག་མའི་ནང་ལ་མི་300་ལྷག་ཙམ་ཡོད་པ་དེ་ཚོ་ཁོང་ཚོའི་དུས་ཡུན་དེ་ལོ་2་མ་ཞིག་ཡོད་མ་རེད། དེ་འདྲ་ཡིན་ཙང་ལོ་གཉིས་གཉིས་ནང་ལ་གྲོས་ཚོགས་ཀྱི་འོས་མི་ཚོགས་མི་ཚང་མ་འོས་བསྡུ་ལ་འགྲོ་དགོས་ཀྱི་རེད། ཨ་ནི་གྲོས་ཚོགས་གོང་མའི་ནང་ལ་འོས་མི་100་ཙམ་ཡོད་རེད་བ། ཁོང་ཚོའི་དུས་ཡུན་དེ་ལོ་6་རེད། དེ་འདྲ་ཡིན་ཙང་ལོ་གཉིས་གཉིས་གཉིས་ཐོག་ལ་གསུམ་ཆ་གཅིག་ཙམ་ཅིག་འོས་བསྡུ་ནང་འགྲོ་དགོས་རེད། ཁོས་ད་རེས་ཀྱི་འོས་བསྡུ་དེའི་སྐབས་དེ་ད་གྲོས་ཚོགས་གོང་མའི་མི་30་སོ་གྲངས་ཅིག་འོས་ནང་འགྲོ་དགོས་རེད། འདུག་སེ་འཁེལ་དགོས་རེད། ད་ལོ་4་ལོ་2་ལོ་6་དེའི་དུས་ཡུན། ལགས་སོ་ལགས་སོ། ཨ་ནི་ད་ལྟ་བར་མའི་འོས་བསྡུ་འདིའི་ནང་ལ་རེད་བ། ང་ཚོ་མི་མང་མཉམ་ཞུགས་བྱེད་ཡ། འོས་ཤོག་འཕེན་མཁན་གྱི་མི་མང་མཉམ་ཞུགས་བྱེད་ཡ་དེ་ནམ་རྒྱུན་གྱི་འོས་བསྡུ་རྒྱལ་ཡོངས་འོས་བསྡུ་ལས་ཅིག་མ་འདྲ་བ་ག་རེ་ཡོད་རེད། མཉམ་ཞུགས་བྱེད་མཁན་གྱི་ཚད་ག་ཚོད་ཙམ་ཡོད་རེད། ད་སྤྱིར་བཏང་འདི་བཤད་ཀྱི་འདུག་ཨ། ཨ་མི་རི་ཀའི་འོས་བསྡུའི་ནང་ལོ་4་4་ནང་སྲིད་འཛིན་གྱི་འོས་བསྡུ་བྱེད་དུས་ཨ་ནི་མཉམ་ཞུགས་བྱེད་མཁན་གྲངས་ཀ་མཐོ་ཤོས་སླེབས་ཀྱི་ཡོད་རེད། ད་སྤྱིར་བཏང་རེ་བྱས་པ་ཡིན་ན་65%་ཙམ་ད་ཡིན་པ་འདྲ། མང་ཆེ་60་རེ་གྲངས་འདུག་པ། ཨ་ནི་བར་མའི་འོས་བསྡུ་དེ་དོ་སྣང་ཆུང་བ་བྱས། ད་སྲིད་འཛིན་གྱི་དེ་འདེམས་བསྐོ་ཡོད་མ་རེད་པ། གྲོས་ཚོགས་གཅིག་པ་ཡིན་ཙང་60%་ད་ག་འདྲ་5%་6་7་ཅིག་ཆགས་ཀྱི་ཡོད་རེད། དོ་སྣང་གི་ཐོག་ནས། ཁོས་ད་འདི་སྲིད་འཛིན་གྱི་དེ་མེད་ཙང་གྲོས་ཚོགས་གཅིག་པོ་ཡིན་ཙང་དེ་ཉུང་ང་ཡོང་གི་ཡོད་འདྲ། ལགས་སོ། སྤྱིར་བཏང་། ཨ་ནི་ད་ད་ཐེངས་ང་ཚོ་བར་མའི་འོས་བསྡུ་སྐབས་ལ་ད་གྲོས་ཚོགས་འཐུས་མི་གོང་འོག་གཉིས་ཆ་གི་འོས་མི་ལ་བཞེངས་མཁན་དེ་ཚོ་བགྲོ་གླེང་མང་པོ་བྱེད་དགོས་པ་ར། ད་ཉི་མ་ཁ་ཤས་མ་ཤས་ལྷག་ཡོད་པ་མ་རེད། ཨ་ནི་སྤྱིར་བཏང་ནས་ད་ལྟ་བར་མའི་འོས་བསྡུ་གི་སྐབས་ཀྱི་དམིགས་བསལ་གྱི་ད་འདི་དུས་ཚོད་ཀྱི་བར་མའི་འོས་བསྡུ་འདིའི་སྐབས་ཀྱི་བགྲོ་གླེང་དང་དེ་ཚོ་རྣོ་ངར་ཚ་བ། ཨ་ནི་ཅིག་མི་ཚང་མ་གི་དོ་སྣང་མང་བ་བྱེད་ས་དེ་འདྲ་རེད་ལབ་ཀྱི་འདུག་བགྲོ་གླེང་གི་སྐབས་ཀྱི་གྲོས་ཚོགས་འཐུས་མི་བར་དུ་གི་བརྗོད་གཞི་དང་དེ་ཚོ་དོ་སྣང་བྱེད་ས་དང་བགྲོ་གླེང་བྱེད་ཡ་གཙོ་བོ་དེ་ག་རེ་ག་རེ་ཡོད་རེད། ད་ད་ལོའི་འོས་བསྡུ་འདི་སྒང་ལ་བགྲོ་གླེང་ཤུགས་ཆེན་པོ་ཡོད་པ། བསམ་ཚུལ་ཤུགས་ཆེན་པོ་ཡོད་པ་འདི་མངོན་གསལ་དོད་པོ་ཞིག་ད་ཆགས་ཡོད་རེད། ད་སྤྱིར་བཏང་བར་མའི་འོས་བསྡུའི་ནང་ལ་མང་ཆེ་བགྲོ་གླེང་བྱེད་དུས་རྩ་བའི་ད་མི་ཆབ་སྲིད་ལྟ་བ་གཉིས་ཡོད་རེད་པ། ཚོགས་པ་གཉིས། ཡིན་ནའི་ཡང་སེ་ཁོང་ཚོ་ལྟ་བ་གཞི་རྩ་ག་རེ་ཟེར་དགོས་རེད། འགལ་ཟླ་གནད་དོན་ཐོག་འགལ་ཟླ་མེད་པའི་བཟོ་འགྲོ་གི་རེད། དཔེར་ན་ལོ་ཁ་ཤས་དམག་དོན་སྐོར་ཡིན་ན་ད་ཨ་མི་རི་ཀའི་སྲུང་སྐྱོབ་ཡར་རྒྱས་གཏང་དགོས་ཀྱི་འདུག་ཟེར་དུས་ཤོག་ཁ་གཅིག་གིས་ཅིག་དཔེར་ན་གནམ་དམག་དང་མཚོ་དམག་དེ་ཤུགས་ཆེ་རུ་གཏང་དགོས་འདུག་ཟེར་ཡ་དང་། ཡང་ཤོག་ཁ་གཞན་པ་གཅིག་གིས་བཤད་པ་ཡིན་ན་གནད་འགག་འདི་ཨ་ཡིན། གནད་འགག་འདི་ད་སྲུང་སྐྱོབ་ཀྱི་སྒྲིག་འཛུགས་ཚང་མའི་སྒྲིག་ལམ་ཡར་གཏང་དགོས་ཟེར། ད་ག་འདྲ་གནད་དོན་གཞི་རྩ་གཅིག་ཡིན་ནའི་བསམ་ཚུལ་མི་འདྲ་བཟོ་ཅིག་ད་ད་ལོ་ལྟ་བུ་གཞན་དང་མི་འདྲ་བ་ཅིག་ཚོགས་པ་གཉིས་ཀྱི་ལྟ་བ་ཁོ་རང་དཔེ་གནད་དོན་ལོགས་ཀ་ཆགས་ཀྱི་འདུག་ཟེར་བྱས་བསམ་ཚུལ་ཤུགས་ཆེན་པོ་བཤད་ཡོད། དཔེ་བཞག་ན་ག་འདྲ་འདྲ་བོ། བརྗོད་གཞི་ག་འདྲ་འདྲ་བོ། དཔེ་རུ་བཞག་པ་ཡིན་ན་དམངས་གཙོ་ཚོགས་པས་ད་ད་རེས་ཤུགས་རྒྱབ་ཡ་དང་མི་མང་ལ་དྲན་སྐུལ་བྱེད་ཡ་དེ་ད་ལྟ་བུད་མེད་ཀྱི་སྐྱེ་སྒོའི་སྐོར་གྱི་ཐོབ་ཐང་སྐོར་གྱི་ད་ཉེ་ཆར་གནས་ཚུལ་ཆེན་པོ་བྱུང་བ་རེད་བ། རེད། དེའི་སྐོར་ཤུགས་ཆེན་པོ་བཤད་དགོས་རེད། ད་འདིའི་སྐོར་ང་ཚོ་མི་མང་གི་འོས་བསྡུ་བྱས་དམངས་གཙོ་ཚོགས་པའི་འཐུས་མི་བདམས་པ་ཡིན་ན། བུད་མེད་ཀྱི་ཐོབ་ཐང་དང་བུད་མེད་ཀྱི་འཕྲོད་བསྟེན་སྐོར་ང་ཚོས་སྲུང་སྐྱོབ་ཡག་ག་བྱེད་ཀྱི་རེད་ཟེར་ཅིག་བཤད་ཡོད་རེད། ཕྲུ་གུ་མངལ་ནས་འདོར་ཆོག་མ་ཆོག་ཟེར་ཡ་དེ་གི་ འོ་འདིའི་གནད་དོན་དེ་རེད། ད་ཡང་སྤྱི་མཐུན་ཚོགས་པས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ད་དཔལ་འབྱོར་གྱི་གནས་སྟངས་འདི་དཔེ་ད་ལྟ་ཛ་དྲག་པོ་འདུག་ཟས་བཅད་ཀྱི་གོང་འཕར་བཞག་ད་སྲིད་འཛིན་བྷའི་ཌེན་དང་སྲིད་འཛིན་གྱི་ཕྱོགས་ནས་ཨ་མི་རི་ཀའི་དཔལ་འབྱོར་འདི་འཛིན་སྐྱོང་ཡག་པོ་བྱེད་ཀྱི་མི་འདུག་ཟེར་བྱས་ཁོས་ཁ་ཕྱོགས་རུ་རྦད་ལོགས་ཀ་བྱས་བྱས་གནད་དོན་ཁ་ཤས་ནང་ལ་ད་འགལ་ཟླ་བཟོ་འདྲ་ཆེན་པོ་འགྲོ་གི་ཡོད་རེད་ཟེར་འདུག་བཤད་ཡོད་རེད། ལགས་སོ་ལགས་སོ། ངོ་མ་ཡིན་ན་གནད་དོན་གཅིག་གི་སྒང་ལ་བསམ་ཚུལ་མ་འདྲ་བ་ཡོང་གི། ད་ལྟ་གཉིས་ཆ་ཚོགས་པ་གཉིས་ཆ་གི་བཤད་ཡ་ཁོ་རང་ཁ་ཁ་ཡིན་པ་ལ་རེད། ཆགས་བསྡད་རོ། དེ་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། ལགས་སོ། ཨ་ནི་ད་ལྟ་ང་ཚོ་མང་གཙོ་ཚོགས་པ་གི་འཛིན་སྐྱོང་སྲིད་གཞུང་ཆགས་བསྡད་པ་རེད་བ། སྲིད་འཛིན་དང་དེ་ནས་ད་ལྟ་གྲོས་ཚོགས་འོག་མ་གི་ནང་ལ་མང་གཙོ་ཚོགས་པ་གི་འཐུས་མི་གྲངས་མང་ཆགས་བསྡད་པ་རེད། གྲོས་ཚོགས་གོང་མ་གི་ནང་ལ་སྤྱི་མཐུན་ཚོགས་པ་གི་གྲོས་ཚོགས་འཐུས་མི་གྲངས་མང་ཆགས་འདུག་ད་ད་ལྟ་གི་བར་མའི་འོས་བསྡུ་འདིའི་སྐབས་ལ་དེ་ཁྱད་པར་འགྲོ་གི་རེད་པས། ད་དེ་མཐའ་གཅིག་ཏུ་སུ་གཅིག་གིས་ལབ་ཐུབ་ཀྱི་ཡོད་མ་རེད། ད་མཁས་པ་མང་པོས་ཞིབ་འཇུག་བྱེད་ཀྱི་ཡོད་རེད། ཨ་ནི་མ་ཟད་ཨ་མི་རི་ཀའི་ནང་ལ་ཡང་མཐོ་རིམ་སློབ་གྲྭ་དང་ཡང་གསར་འགོད་པའི་སྡེ་ཚན་མང་པོས་ག་དུས་ནས་མི་མང་ལ་སྐད་ཆ་དྲིས་ཀྱི་ཡོད་རེད་པ། སྐད་ཆ་དྲིས་དུས་སྤྱིར་བཏང་ད་ལྟ་གྲོས་ཚོགས་གོང་མའི་སྒང་བཤད་པ་ཡིན་ན། ད་ལྟ་གྲོས་ཚོགས་གོང་མའི་ནང་ལ་ཆབ་སྲིད་ཚོགས་པ་གཉིས་ཆ་འཐུས་མི་ད་ཕྱོགས་རུ་ཟིན་པའི་50་50་ཏག་ཏག་ཡོད་རེད། ཨ་ནི་ཡིན་ནའི་སྲིད་འཛིན་གཞོན་པས་ཨ་ནི་ཐག་གཅོད་བྱེད་ཡག་གི་ད་གནས་སྟངས་ཆགས་དུས། ད་དམངས་གཙོ་ཚོགས་པ་ལ་མི་གཅིག་གི་ཁྱད་པར་ཡོད་ཟེར་གྱི་ཡོད་རེད། ཁོས་ད་ད་ལྟའི་འགྲོ་སྟངས་དེ་བྱས་པ་ཡིན་ན་གཅིག་བྱས་ན་དམངས་གཙོ་ཚོགས་པ་ལ་51་རག་ས་རེད། དེ་མེད་ན་སྤྱི་མཐུན་ཚོགས་པ་ལ་51་རག་པ་འདུག་ཟེར་བྱས་ཚོད་དཔག་བྱེད་འདོད་འདུག་ཟེར་གྱི་ཡོད་རེད། ད་གྲོས་ཚོགས་འོག་མའི་ནང་ལ་ད་ལྟ་གསུངས་ནང་བཞིན་རེད། དམངས་གཙོ་ཚོགས་པ་ཕྲན་བུ་མི་ཁ་ཤས་ཅིག་མང་ང་ཡོད་རེད་དེ། བར་གྱི་འོས་བསྡུ་འགྲོ་དུས་ཨ་མི་རི་ཀའི་ནང་ལ་ཡང་སེ་སྲིད་འཛིན་གྱི་ཁ་གཏད་ཕྱོགས་ཡོད་རེད་པ། ད་གཞུང་འཛིན་མིན་པའི་ཚོགས་པ་རེད། དེ་ཚོ་ལ་མི་མང་གིས་རྒྱབ་སྐྱོར་ཆེ་བྱས་བྱས་ཡང་སེ་སྲིད་འཛིན་ཡོད་པའི་སྐབས་དེ་སྲིད་འཛིན་གྱི་ཁ་གཏད་ཕྱོགས་པ་དེ་མི་མང་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ད་འདི་ག་རེ་ཟེར་རེད། དམངས་གཙོའི་ག་རེ་ཐུག་ཡོད་རེད། དེ་ག་དུས་ན་ཁ་གཏད་ལ། ད་འདི་གཅིག་འདི་འདི་རེད། དངོས་ཡོད་གནས་ཚུལ་དེ་ག་དུས་ཡིན་ནའི་སྲིད་འཛིན་ལས་རྒྱུན་ཡོད་པའི་སྐབས་དེ་འགྲིག་མ་འགྲིག་མང་པོ་ཅིག་མངོན་གསལ་དོད་པོ་མཐོང་གི་ཡོད་རེད་པ། མཐོང་གི་ཡོད་ཙང་སྐྱོན་བརྗོད་དང་དཔལ་འབྱོར་ཐོག་ནས་ནས་རེད། ལས་དོན་ཐོག་འགྲིག་མ་འགྲིག་དེ་མངོན་གསལ་དོད་པོ་ཡོད་དུས་མང་ཚོགས་ཀྱིས་ལམ་སང་བརྗེ་པོ་རྒྱབ་ཀྱི་འདུག་ཟེར་ཡག་གི་བསམ་ཚུལ་དེ་རང་བཞིན་གྱིས་ཡོད་པ་བྱས། འདི་མིན་པ་ཡང་དམངས་གཙོ་རྒྱལ་ཁབ་མང་པོའི་ནང་འདི་འདྲ་ཡོང་གི་འདུག་ཨ། ངས་དཔེ་རུ་བཞག་པ་ཡིན་ན་དཔེར་ན་རྒྱ་གར་རུ་ཅིག་ལ་ད་བོད་པ་ཚོས་མང་པོ་མཁྱེན་གྱི་རེད་པ། འོས་བསྡུ་ཆེན་པོ་མང་པོ་སྐབས་ལ་ཀོང་གྷི་རེས་པར་ཊི་ཡིན་ནའི་རེད། ཇན་སང་པར་ཊི་ཡིན་ནའི་རེད་པ། སྐབས་རེ་ཁོང་ཚོ་མངའ་སྡེ་ཁག་ནང་རྒྱབ་སྐྱོར་ཆེན་པོ་སླེབས། ཡང་རྒྱལ་ཡོངས་ཀྱི་འོས་བསྡུའི་ནང་ལ་ཆུང་ངུ་རེད་སྐོར། ད་འདི་མི་མང་གིས་ཕར་ཚུར་གྲོས་བསྡུར་བྱེད་ཀྱི་ཡོད་མ་རེད་དེ། མི་མང་གི་བསམ་བློའི་ནང་ག་དུས་ནས་ཚོགས་པ་གཉིས་ལ་སྙོམས་པོ་ཡོང་ཡག་གི་རང་བཞིན་གྱི་ཅིག་དེ་འདྲའི་ཆགས་ཀྱི་མེད་འགྲོ། ཁོ་ཨ་མི་རི་ཀའི་ནང་ལ་ག་དུས་ནས་སྲིད་འཛིན་ཡོད་པའི་སྐབས་དེ་བར་གྱི་འོས་བསྡུ་ནང་ལ་སྲིད་འཛིན་གྱི་ཕྱོགས་དེ་ཏོག་ཙམ་ཉམས་ཀྱི་ཡོད་རེད་ཟེར་གྱི་ཡོད་རེད། ཁོས་ད་རེས་གྲོས་ཚོགས་འོག་མའི་འོས་དེ་ཕལ་ཆེར་སྤྱི་མཐུན་ཚོགས་པར་ཤུགས་ཆེ་ཐོབ་ཀྱི་རེད་ཟེར་གྱི་ཡོད་རེད་ད། ལགས་སོ་ལགས་སོ། དེ་ནས་ད་སྐུ་ངོ་ད་ལྟ་བར་མའི་འོས་བསྡུ་འདི་གི་ཨ་རིའི་རྒྱལ་དོན་དང་ཨ་ནི་ཕྱི་འབྲེལ་གྱི་སྲིད་ཇུས་ལ་སོགས་པ་དཔལ་འབྱོར་འདི་ཚོ་ལ་ཤུགས་རྐྱེན་ག་འདྲ་ཐེབས་ཀྱི་ཡོད་རེད། སྤྱིར་བཏང་ཆབ་སྲིད་ཀྱི་བརྒྱུད་རིམ་དང་དབྱེ་ཞིབ་ཀྱི་ཁྲོད་ནས་བཤད་ན། དེ་ཁྱད་པར་ཆེན་པོ་ཐེབས་ཀྱི་ཡོད་རེད། ག་རེ་བྱས་ཟེར་ན་ད་ལྟ་སྲིད་འཛིན་དམངས་གཙོ་ཚོགས་པའི་རེད་པ། དམངས་གཙོ་ཚོགས་པའི་དབུ་ཁྲིད། ད་ག་ནང་བཞིན་གྲོས་ཚོགས་འོག་མ་དེ་དམངས་གཙོ་ཚོགས་པའི་རྒྱབ་སྐྱོར་ཡོད་པ་བྱས། ཨ་ནི་གྲོས་ཚོགས་གོང་མ་དེ་ནང་ལ་ད་གནད་འགག་ཆེ་དེ་འདྲའི་སྒང་ལ་མི་གཅིག་གི་ཁྱད་པར་ཕྱིན་བྱས་ད་སྲིད་འཛིན་གྱི་ཧ་ལམ་འདོད་པ་ཡོད་པ་ལས་དོན་སྒྲུབ་ཀྱི་ཡོད་པའི་བཟོ་ཆགས་བསྡད་ཡོད་རེད། ད་ཡིན་ནའི་ཨ་མི་རི་ཀའི་རྩ་ཁྲིམས་ཐོག་མར་བཟོ་དུས་ནས་ཨ་མི་རི་ཀའི་དམིགས་ཡུལ་དེ་ག་རེ་རེད་ཟེར་ན། གཞུང་གི་དབང་ཆ། རྒྱལ་ཁབ་ཀྱི་དབང་ཆ་དེ་མི་གཅིག་དང་སྡེ་ཚན་གཅིག་ལ་སྤྲད་ཡ་དེ་ཡག་པོ་མི་འདུག་ཟེར་བྱས་ད་དེ་ལོ་200འི་གོང་གི་ཁོ་རང་ཚོས་བསླབ་བྱ་ལེན་པ་ཅིག་རེད། ད་རྒྱལ་རབས་ལོ་རྒྱུས་ཐོག་ནས་དེ་འདྲས་ཡིན་ཙང་། སྲིད་འཛིན་ལ་དབང་ཆ་གསུམ་ཆ་གཅིག་དབང་ཆ་ཆ་སྙོམས་བྱེད་དགོས། ཆ་སྙོམས་བྱེད་ཡ། ཨ་ནི་གྲོས་ཚོགས་ལ་དབང་ཆ་གཅིག་ཡོད་ཟེར་དུས་འདི་རང་བཞིན་གྱིས་ད་འདི་འདྲའི་སྐབས་ལ་ཁོ་ད་རྣམ་པ་དེ་ཐོན་ཡོང་གི་ཡོད་རེད། ཁོས་ད་ད་རེས་གྲོས་ཚོགས་འོག་མའི་ནང་ལ་སྤྱི་མཐུན་ཚོགས་པའི་མི་མང་ཐོབ་པ་ཡིན་ན། ཨ་ནི་སྲིད་འཛིན་གྱིས་ད་འདོད་པ་གང་ཡོད་གནང་ཡ་མེད་པའི་བཟོ་ཆགས་ཀྱི་རེད། ག་རེ་བྱས་ཟེར་ན་གྲོས་ཚོགས་འོག་མས་ད་དཔལ་འབྱོར་དང་དངུལ་རྩིས་ཀྱི་ཐོག་ལ་བཀའ་འཁྲོལ་དེ་ལས་སླ་པོ་སྤྲད་ཀྱི་མ་རེད་པ། ཆབ་སྲིད་གསར་པའི་སྒང་ལ་འདུག་སེ་རེད། ལགས་སོ། ཨ་ནི་སྒེར་གྱི་དྲི་བ་ཞིག་སྐུ་ངོ་ནམ་རྒྱུན་ད་ཨ་རི་ནང་རྒྱུན་རིང་པོ་བཞུགས་རེད་བ། བར་མའི་འོས་བསྡུ་གི་ནང་ལ་མཉམ་ཞུགས་ཀྱི་ཆ་ཤས་བཞེས་གི་ཡོད་ནམ་རྒྱུན། ཡོད་ད། ཨ་མི་རི་ཀའི་ཆབ་འབངས་ང་ཚོ་ཆགས་བསྡད་ཡོད་རེད་བ། བོད་པ་མང་པོ་ཁོས་འོས་བསྡུ་དེ་ཚོའི་ནང་ལ་གང་ཐུབ་ཐུབ་འགན་འཁུར་བྱས་ཏེ་འོས་གཡུག་གི་ཡོད། ལགས་སོ། ཨ་ནི་བར་མའི་འོས་བསྡུ་འདི་གིས་ང་ཚོ་བོད་པ་ལ་ད་ཨ་རིའི་གཞུང་གིས་རྒྱབ་སྐྱོར་བྱས་མ་བྱས་ཟེར་ཡ་ཅིག་བ་ར། རེད། དེ་ཚོ་ལ་ཡ་ཅིག་འབྲེལ་བ་ཁ་གཏུག་ཆགས་ཀྱི་ཡོད་རེད་པས། ད་དེ་ཚོ་ལ་མཐའ་གཅིག་ཏུ་འབྲེལ་བ་ཡོད་མ་རེད་ཞུས་ན་བསྟན་པ་མེད་འགྲོ། ག་རེ་བྱས་ཟེར་ན། སྤྱིར་བཏང་ཨ་མི་རི་ཀའི་ཕྱི་སྲིད་ཀྱི་སྲིད་བྱུས་ནང་ལ་ཚོགས་པ་ཁག་གཉིས་ཆར་གྱི་ད་མོས་མཐུན་གྱི་ཐོག་ནས་འགྲོ་གི་ཡོད་ཟེར་བ་རེད། ད་ཡིན་ནའི་ཉེ་བའི་ཆར་ལ་ཏན་ཏན་རེད། བོད་པ་ཚོ་ཁག་ཅིག་གིས་སྲིད་འཛིན་ཊམ་དཔེ་རྒྱ་མིའི་ཐོག་ལ་མཁྲེགས་པོ་བྱུང་སོང་། སྲིད་འཛིན་ཊམ་ཡག་ག་བྱུང་སོང་ཞེས་བྱས་མང་ཚོགས་ཤེས་དགོས་པ་རེད། ཡིན་ནའི་རྩ་བའི་ཨ་མི་རི་ཀའི་སྲིད་བྱུས་འཛིན་སྟངས་དང་སྲིད་བྱུས་འགྲོ་སྟངས་ཨ་ནི་འཛིན་སྐྱོང་གི་ཐོག་ནས་འགྲོ་ཕྱིན་པ་ཡིན་ན། སྲིད་འཛིན་ཊམ་ཡིན་ནའི་རེད། ད་ལྟ་སྲིད་འཛིན་བྷའི་ཌེན་དེ་ག་ཚོད་ཁྱད་པར་ཆེན་པོ་རུ་དེ་འདྲའི་ག་གེ་ཕྱིན་ཡོད་མ་རེད། ཁོས་དེ་འདྲ་ཡིན་ཙང་བོད་དོན་ཐོག་ལ་འགྱུར་བ་ཆེ་འགྲོ་གི་མ་རེད་བསམ་གྱི་འདུག་ལགས་སོ་ལགས་སོ། དེ་ནས་ད་ཨ་མི་རི་ཀ་གི་ཆབ་སྲིད་ཀྱི་བརྒྱུད་རིམ་གྱི་ཁྲོད་ནས་བར་མའི་འོས་བསྡུ་འདི་གལ་གནད་ཆེ་ཆུང་གལ་ཆེ་ཆུང་ག་འདྲ་ཟིག་སེམས་དགོས་པ་རེད། ད་དེ་གལ་ཆེན་པོ་བརྩི་དགོས་ཀྱི་རེད། ག་རེ་བྱས་ཟེར་ན་ལོ་གཉིས་གཉིས་ཐོག་ལ་རྒྱལ་ཁབ་ཀྱི་ཁ་ཕྱོགས་ཆབ་སྲིད་ཀྱི་ཁ་ཕྱོགས་ག་འདྲས་འགྲོ་མ་འགྲོ། སྲིད་འཛིན་གྱི་ལྟ་བ་འདིའི་ཐོག་ནས་ཤུགས་ཆེན་པོ་འགྲོ་ཐུབ་མ་ཐུབ། ད་ག་རེ་བྱས་ཟེར་སྲིད་འཛིན་གཅིག་པོ་གི་དབང་ཆ་འདི་ལ་ད་ཐེ་ཇུས་ཤིག་སླེབས་དགོས་རེད་པ། སྲིད་ཇུས་ཆབ་སྲིད་སྲིད་ཇུས་ག་འདྲས་འགྲོ་མ་འགྲོ། ད་ག་ནང་བཞིན་དཔལ་འབྱོར་ཐོག་ལ་ཡང་གྲོས་ཚོགས་ཐོག་ནས་ཐག་གཅོད་དང་ཨ་ནི་ལས་དོན་ཐོག་ལ་རྒྱབ་སྐྱོར་བྱས་མ་བྱས། དེ་མེད་ན་ལས་དོན་ཁ་ཤས་ཐོག་ལ་འགོག་རྐྱེན་བྱེད་ཡ་དེ་འདྲའི་ཁྱད་པར་མང་པོ་ཡོད་ཙང་བར་མའི་འོས་བསྡུ་དེ་གནད་འགག་ཆེན་པོ་ཆགས་ཡོད་རེད་རྒྱལ་ཁབ་ཀྱི། ལགས་སོ། དེ་ནས་སྐུ་ངོ་ང་ཚོ་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཡིན་ན་མང་གཙོ་གི་སྤྱི་ཚོགས་ཅིག་དང་ཨ་ནི་འོས་འདེམས་ཀྱི་བརྒྱུད་རིམ་ཆ་ཚང་བ་ཡོད་བསྡད་མཁན་གྱི་སྒྲིག་འཛུགས་ཅིག་ཆགས་བསྡད་པ་རེད། ད་ཨ་རིའི་མང་གཙོའི་ད་ལྟ་འོས་འདེམས་དང་ཨ་ནི་ལམ་ལུགས་འདིའི་ཁྲོད་ནས་ང་ཚོ་བོད་པ་ཚོས་སློབ་སྦྱོང་བྱེད་དགོས་ས་དོ་སྣང་བྱེད་དགོས་ས་དེ་བར་མའི་འོས་བསྡུ་འདི་བརྒྱུད་བྱས་ག་རེ་ག་རེ་ཡོད་རེད། ད་སློབ་སྦྱོང་དང་དོ་སྣང་བྱེད་དགོས་ཡ་ག་རེ་རེད་ཟེར་ན་བར་མའི་འོས་བསྡུ་འདི་འདྲའི་སྐབས་ལ་དངོས་གནས་མང་ཚོགས་ཀྱིས་རྣམ་འགྱུར་བསྟན་པ་ཡིན་ན་ཁྱད་པར་ག་འདྲ་འགྲོ་གི་ཡོད་མེད་གནད་དོན་ཆེན་པོ་ཆགས་ཀྱི་རེད། དཔེར་ན་ད་ད་རེས་དེ་ང་ཚོས་ལྟ་དགོས་ཡ་གཅིག་ག་རེ་ཡོང་གི་རེད་ཟེར་ན་ད་ལྟ་བུད་མེད་ཀྱི་ཐོབ་ཐང་སྐོར་གླེང་སློང་བྱུང་སོང་ང་། ཁོས་ད་ད་རེས་འོས་བསྡུའི་སྐབས་དེ་བུད་མེད་ཀྱི་ཐོབ་ཐང་སྐོར་ལ་མང་ཚོགས་ནས་དོ་སྣང་ག་ཚད་བྱས་ཡོད་མེད་རོབ་ཅིག་ཡང་ཧ་གོ་གི་རེད། ག་རེ་བྱས་ཟེར་ན་འོས་གཡུག་པའི་རྗེས་ལ་ཁོང་ཚོས་གྲངས་ཀ་དེ་ཚོ་ཞིབ་བཤེར་བྱས་ཨ་ནི་དོ་སྣང་བྱེད་མཁན་མཁས་པ་ཚོས་ཞིབ་ཚགས་པོ་བལྟས་པ་ཡིན་ན། བུད་མེད་ཀྱི་འོས་གཡུག་ཡ་དེ་ནམ་རྒྱུན་གྱི་འོས་བསྡུ་ལས་མང་ང་སླེབས་འདུག་མི་འདུག་ཟེར་བྱས་ལྟ་ཡ་གཅིག་ཡོད་རེད། ཁོས་འདིའི་ཐོག་ནས་བསླབ་བྱ་ལེན་ཡ་ཡོད་རེད། འདི་མིན་པ་ག་དུས་ཡིན་ནའི་ཁོང་ཚོས་དོ་སྣང་བྱེད་ས་གཅིག་ལོ་གཞོན་པ་ད་འོས་བསྡུ་འཕེན་ཐུབ་པའི་ལོ་ཚད་ཞིག་སླེབས་ཀྱི་རེད་པ། ལོ་18ནས་ཨ་ནི་ལོ་20རྩ་གྲངས་དེ་ཚོའི་རིགས་ཀྱི་འོས་བསྡུའི་ནང་མཉམ་ཞུགས་ག་ཚད་བྱེད་ཀྱི་འདུག་ཟེར་ལྟ་ཡག་གི་གཅིག་ཡོད་རེད། ཁོས་བཤད་པ་ཡིན་ན་ད་རེས་ལོ་གཞོན་པའི་ནང་ལ་ད་ལོ་18ནས་20རྩ་གྲངས་བར་དེ་ཤུགས་ཆེན་པོ་སླེབས་པ་ཡིན་ན་ཡང་ཨ་མི་རི་ཀའི་སྤྱི་ཚོགས་དང་ཆབ་སྲིད་ཐོག་ལ་མི་རིགས་མི་ཐོག་གསར་པས་དོ་སྣང་ཡོད་མེད་གནད་འགག་ཆེན་པོ་ཞིག་མཐོང་གི་རེད་ཟེར་བྱས་འདི་བཤད་དགོས་རེད། ཁོས་ད་ལོ་གཞོན་པ་ཟེར་མཁན་དེ་ག་དུས་ནས་སྤྱི་ཚོགས་ནང་ལ་མཉམ་ཞུགས་བྱས་པ་ཡིན་ན་མི་སྤྱི་ཚོགས་དེ་ཕན་ཐོགས་ཡོད་པ་ཅིག་རྣམ་འགྱུར་ཞིག་བསྟན་གྱི་ཡོད་པ་འདི་འདྲའི་བྱས་ཤེས་རྟོགས་ཡོང་ཡ་ཅིག་ཡོད་རེད། ལགས་སོ། ཨ་ནི་ད་ལྟ་སྐུ་ངོ་གྲོས་ཚོགས་འོག་མ་གི་ནང་གི་ད་ལྟ་འཐུས་མི་གྲངས་མ་དེ་མང་གཙོ་ཚོགས་པ་ཆགས་ཡོད་རེད་དེ། ཡིན་ན་ཡང་གལ་ཏེ་སྤྱི་མཐུན་ཚོགས་པ་གི་གྲོས་ཚོགས་འཐུས་མི་གྲངས་མ་ཆགས་པ་ཡིན་ན་ད་ལྟའི་གཞུང་འཛིན་ལ་ཅིག་ཤུགས་རྐྱེན་ག་འདྲ་ཐེབས་ཀྱི་རེད། ཤུགས་རྐྱེན་ཞེ་དྲག་ཐེབས་ཀྱི་རེད། གཞུང་འཛིན་གྱི་ད་འདོད་པ་གང་ཡོད་ཟེར་བ་རེད་པས། དམངས་གཙོ་ཚོགས་པའི་གསར་བརྗེའི་ལས་དོན་མང་པོ་ལམ་སང་སྒྲུབ་པའི་ཁག་པོ་བྱེད་ཀྱི་རེད། ད་ཡིན་ནའི་སྲིད་འཛིན་དང་དམངས་གཙོ་ཚོགས་པའི་སྤྱིར་ཨ་མི་རི་ཀ་ལ་ཕན་པའི་ད་དཔལ་འབྱོར་སྲིད་བྱུས་ཡིན་ནའི་རེད། ག་རེ་ཡིན་ནའི་འཆར་གཞི་གསར་པ་བཏོན་པ་ཡིན་ན་ཨ་ནི་ཡང་སྤྱི་མཐུན་ཚོགས་པའི་ཚོགས་མིའི་རྒྱབ་སྐྱོར་ཡོད་པ། དམངས་གཙོ་ཚོགས་པའི་རྒྱབ་སྐྱོར་ཡོད་པའི་ཐོག་ནས་ལས་དོན་ཆེན་པོ་དེ་འདྲ་སྒྲུབ་སྲིད་པ་རེད། དཔེར་ན་སྲིད་འཛིན་བྷའི་ཌེན་གྱི་ལས་གཞི་ཆེན་པོ་གཅིག་རེད་པ། ཁོ་རང་སྲིད་འཛིན་བྱས་པའི་རྗེས་ལ་འཛུགས་སྐྲུན་བྱེད་ཡག་གི་ལས་གཞི་ཆེན་པོ་ཞིག་འདུག་པ། འདི་དམངས་གཙོ་ཚོགས་པའི་ཚང་མས་རྒྱབ་སྐྱོར་བྱས་པ་མ་ཚད་སྤྱི་མཐུན་ཚོགས་པས་རྒྱབ་སྐྱོར་བྱས་པ་རེད་པ། ཁག་ཅིག་གིས་ཁོས་སྤྱི་པ་ལ་མཐུན་པའི་ཡང་ལས་དོན་ཁ་ཤས་ཐོག་ལ་གཅིག་བྱས་ན་སྒྲོམ་གཞི་འདི་ ཕན་ཐོགས་ཡོད་པ་ཞིག་ཡོང་གི་རེད། ལགས་སོ། ཨ་ནི་སྐུ་ངོ་ངའི་དྲི་བ་མཐའ་མ་དེ་ཡིན། ཨ་ནི་ད་ལྟ་གི་བར་མའི་འོས་བསྡུ་དེ་ཚ་ཚ་འུར་འུར་དང་དོ་སྣང་བྱེད་ས་མང་པོ་ཆགས་ཡ་དང་། འདི་ཕལ་ཆེར་ལོ་མང་པོ་གི་ནང་ལ་ད་ཅིག་ཚ་ཤོས་འདྲ་བོ་བརྩི་གི་འདུག་ག་རེ་བྱས་ནས་འདི་འདྲ་ཅིག་ཆགས་པ་རེད་ད། ད་ད་ལྟའི་སྐབས་དེ་འདི་འདྲས་ཆགས་པ་རེད་ཟེར་ཡ་དེ་ད་སྤྱིར་བཏང་མི་དུས་ཚོད་ག་འདྲས་ཅིག་ནས་སོ་སོ་དེ་སྐྱིད་བསྡད་ཡོད་དུས་གལ་ཆེ་ཤོས་རུ་མཐོང་གི་ཡོད་རེད་པ། གཅིག་བྱས་ན་འདི་འདྲས་ཡིན་འགྲོ། ད་ཡིན་ནའི་རྒྱུ་མཚན་བཤད་ཡ་ག་རེ་བྱེད་དགོས་རེད་ཟེར་ན། དཔེར་ན་ཨུ་རུ་སུ་གིས་ཡུ་ཀེ་རེན་དམག་བརྒྱབ་བྱས་རྦད་དེ་ཡུ་རོབ་དང་འཛམ་བུ་གླིང་གི་རྒྱལ་ཁབ་ཀྱི་སྒྲོམ་གཞི་ལ་སྐྱོན་བཏང་གི་འདུག་ད་ག་ནང་བཞིན་རྒྱ་ནག་ལ་ད་འགྱུར་བ་གསར་པ་དེ་ཞི་ཅིན་ཕིང་གིས་རྦད་དེ་འདོད་པ་གང་ཡོད་མི་གཅིག་དབང་འཛིན་བྱ་དུས་ད་རྦད་རྒྱ་ནག་གི་སྒྲོམ་གཞི་ལ་གནོད་ཀྱི་རེད། ཨ་ནི་ལྷོ་ཤར་ཨེ་ཤི་ཡ་ནང་ལ་རྒྱལ་ཁབ་ཅིག་གིས་དབང་སྒྱུར་ཆེན་པོ་བྱས་པ་ཡིན་ན་འཛམ་གླིང་སྒྲིག་འཛུགས་ལ་གནོད་ཀྱི་རེད་ཟེར། ཨ་ནི་ད་ག་ནང་བཞིན་ཨ་མི་རི་ཀའི་ནང་ལ་ད་ཕྱི་ལོགས་ནས་མི་གསར་པ་སླེབས་ཡ་དང་ཨ་མི་རི་ཀའི་ནང་ཁུལ་གྱི་ཆབ་སྲིད་རྩོད་པ་འབྱོར་བ་དེ་སྔར་དང་མི་འདྲ་ད་ཚིག་རྩུབ་པོ་དང་སྤྱོད་པ་དྲག་པོ་བསྟན་ཡག་འདི་སྔར་ལས་མང་ང་འདུག་དེ་འདྲ་ཡིན་ཙང་ད་ལྟའི་དུས་ཚོད་འདི་ད་འཛམ་བུ་གླིང་དང་ཨ་མི་རི་ཀ་གཉིས་ཆ་ཛ་དྲག་པོའི་དུས་ཚོད་སླེབས་ཤག་འདི་བཤད་དགོས་རེད། ལགས་སོ་ལགས་སོ། ཨ་ནི་སྐུ་ངོ་དེ་རིང་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ང་ཚོ་ཨ་མི་རི་ཀ་གི་ནང་གི་ད་བར་མའི་འོས་བསྡུའི་སྐོར་ལ་ངོ་སྤྲོད་དང་གནད་འགག་སོགས་བཀའ་སློབ་ལྷུག་པོ་གནང་བ་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་གནང་།